Oh my God, this is so cute. What is it? Is it a rabbit? Oh, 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 no, no. Oh my God, it ran. That was so cute. Oh my God, ཞི་མི་ཅིག་ཟ་ཡི་མ་རེད། It's there, it's there, it's there. Hey, no, no, no! The cat's gonna eat it! Hey, stop! Psh, quiet! No! Hey, no, no, no! Hey, no, no, no! No, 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 no. Hey, stop! Come here. Come here. So stop, stop, stop. I don't want the cat to eat it. Where did it go? Hey! Laske. Oh my God. Oh, come on, baby. Are you okay? Shh. No. Stop. Oh my God. Killed it. Oh no. Oh no. What do I do? I don't know what to do. Oh shit. Oh my God. Oh my God, what do I do? Oh, baby, you okay? Oh no. Oh my God, I don't know what to do. Hold on, hold on. I have to go. Please don't die, don't die on me. Shh, it's okay, it's okay. ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། Oh my God, what do I do? What do I do? What do I do? སྙིང་རྗེ་ཆུང་ཆུང་ཅིག་འདུག་ར་ཡ། དེ་ཡོད་ཆུང་ཆུང་དུ་བེ་བི་རེད་འདུག་བེ་བི་ཡ། ཁོ་དེ་ད་ཅིང་ཆི་དེ་ཕ་གི་དེ་གི་རྨ་བཟོས་ཡིན་ས་དེ་བ་ཞིག་ལ་ཡ། ངེད་ཀྱི་དེ་ཚོ་ཆུ་ཚ་བོ་གི་བཀྲུ་ཡིན་ཡ། ཆུ་ཚ་བོ་གི་བཀྲུ་ཡིན། ད་ལྟ་ངའི་ཞི་མི་ལས་ད་དེ་ངའི་ཞི་མི་ཡི་ད་ག་རེ་བྱེད་ཀྱི་མ་རེད། ཁ་ཅིག་ལ་ན་ཁོ་ཨིན་ཌོར་ཀེཊ་ར། ཁོ་འདི་འདི་བྱེད་ཀྱི་མ་རེད། ཕ་གི་བྱེད་མི་ཤེས། ཕ་གི་དེ་ད་ཡོད་ཡིན་ཞེ་ན་ཚོ་ང་ད་ཞིག་གི་ཞིག་གི་ཁྱིམ་ལས། Are you okay? ཨོ་སི་འདུག་དེ། མ་ཞེ་ན་ཚ་བོ་ཡོད་ས་མ་རེད། ད་ང་འདི་གུ་གལ་ཕྱིན་བལྟ་དགོས་ག་རེ་བྱེད་དགོས་འདུག་ལ་ཉོ་དེ། ངའི་ཁྲག་པ་ར་ཕྱིན་ཡིན་པ་དེ་ཁྲག་ཁྲག་མཐོང་ས། སྙིང་རྗེ། ང་དང་ཞི་མི་གཉིས་ཆ་ཡི་ཁོ་དེ་དེ་འདུག་ཧ་གོ་གི་ཡ། ད་ངས་མགྱོགས་མང་པོ་ལེན་ཕྱིན་ར་ཡ། ཁོ་བྲོས་འགྲོ་འདུག་ར། ཞི་མི་དེ་ང་ལ་ཧ་ལ་སོ་སྐྱོར་སྐྱོར་བྱེད་འདུག་ར། ང་ཡ་ཡི་ཤི། ངས་བསམ། ཁོ་སྦུག་ལ་ཅིག་རུ་ན་མི་ཅིག་ག་ཅིག་ནང་ལ་འཛུལ་སོང་ཡ། ད་ང་ཕྱི་ལོགས་ཏིས་སྒུག་ནས་ལྟ་དགོས་བསམ། ཏག་ཏག་ཞི་མི་དེ་མ་ཁྱེར་ནས་སླེབས་སོང་། ཁོ་ཡ་མཇིང་པ་ལ་སོ་བཏབ། མཇིང་པ་ལ་སེམས་དེ་ད་ངས་ཤི་ཚར། ད་ཏག་པོ་ཁ་ཅིག་ཨེ་ཨེ། Oh my God. ཡང་སྐྱོ་པོ་སྐྱོ། Oh my God, you're so cute. ད་ད་ཅུག Sprinkle. ཁ་ར་Sprinkle ཁོ་ཐུང་ལ་སྐྱོ་པོ་སྐྱོ། Hey. ཁ་ལག་ངེད་ཀྱི་སོ་རྒྱག་ལ་གི་ད། ཁ་ལག་སོ་མ་རྒྱག་ད་ད། Oh my goodness. ཡང་སྟ། ད་ཁོ་ལ་སོ་མ་རྒྱག་རྒྱག་རྒྱག་ད་ང་ཁོ་ག་རེ་བྱེད་ཀྱི་འདུག་ལྟ་བ་ར། གྲོངས་མེད་ན་འགྲིག་ས་རེད། ཆུ་དེ་སྤྲད་དགོས་བསམ་སོང་ར། ཧ་མ་སྟེ་ངེད་ཀྱི། ནམ་རྒྱུན་ང་ཚོ་ནང་ལ་བོག་སི་མང་དྲགས་ཡོད་རེད་ཡ། ཨེ་མ་ཛོན་བོག་སི་དང་ཤུ་བོག་སི་དང་འདྲ་མང་པོ་རེད། ད་རིང་བོག་སི་ཟེར་དུས་བོག་སི་བཤད་མི་འདུག་པར་ཞི་མི་ག་ཅིག་ས་བླུགས་ས་དེ་ཡ། ཞི་མི་ག་ཅིག་ས་བཟོ་རོགས་ཡོད་ར། ངས་ས་མ་བཏོན་ནས་ཨ་ནི་ངས་བོག་སི་དེ་མ་དེ་ཕྱིན་པ་ད། ད་ཅི་ངས་ཅིག་ལྟ་དུས་ཉག་དེ་ཤི། Stop sprinkle. ཁ་ཅིག་ཏུ། ཧའི། མཐོང་གི་དེ། མ་སྟོན་ལ། གྲོངས་མེད་ན་དྲག་Hi baby. Hi guys, welcome back to Thinley95 channel. ཚང་མ་བདེ་པོ་བདེ་ཅང་ཡོད་པའི་རེ་བ་ཡོད། ནི་ང་ད་ཞེ་དྲག་བདེ་པོ་མི་འདུག་དེང་སང་ཏིས་ཅིག་ང་ཆམ་པ་ན་སི་ཊར་ཊི་བྱེད་དུ་ར། དེ་སྐད་ཁུག་དང་། ལ་དུས་སྐབས་སུ་སིང་སིང་ལས་དུ་ཡ། ནི་ཆམ་པ་ན་གི་འདུག་དགོང་དག་གློག་འགྲོ་གློག་འགྲོ་རྗེས་བྱེད་དུ་ཡ་ཡ། But ཨ་ནི་ཨོལ་སོ་ང་སྙིང་ནུ་བཟོ་ཡ་མ་རག་ནི་ཏིས་མང་པོ་བྱས་ཁ་ཅིག་ན་ལས་ཀ་གི་བི་ཟི་ཆགས་སོང་། ཨ་ནི་མང་མང་པོ་བཟོ་ཡ་རག་ཡི་མི་འདུག་ནི། ད་ཅི་ང་མོ་ཊ་ལ་འགྲོ་སྡོད་དུས་སྐབས་སུ་ཡ་ཡ། ངའི་ནེ་བར་ཧུཌ་ལ་ང་མོ་ཊ་ལ་འདི་ཆ་ཀོ་ཕི་ཞིག་ཉོ་ག་འགྲོ་ཚུར་སླེབས་དུས་སྐབས་སུ་ཏག་ཏག་ངེད་ཀྱི་མདུན་ལ་ཨེ་འདྲས་འགྲོ་སེམས་ཅན་འགྲོ་ཆུང་ཆུང་ཞིག་མཐོང་སོང་ཡ་ཡ། ཨ་ནི་ངས་མགྱོགས་པོ་མགྱོགས་པོ་མོ་ཊ་བཀག་ཡིན་ཁ་ཅིག་ལ་ན་ཡ་ངེད་ཀྱི་ཁར་ཐུག་འགྲོ་ན་ཡ་ནེམ་གྱི་རོ་ཡ། ངེད་ཀྱི་བཀག་ནི་མགྱོགས་པོ་མགྱོགས་པོ་མོ་ཊ་ཐོན་ལྟ་དུས་སྐབས་སུ། ཨ་ནི་ག་རེ་དགོས་ཀྱི་མི་འདུག་ཡ། ཨ་ནི་ངས་མོ་ཊ་ག་ཅིག་བ་ལ་འཛུལ་ཡིན་ན་བསམ་སི་ར། ངས་འདྲེས་ཕྱིན་ནས་ད་པུ་ར་ཕྱིན་ཡིན་ར་ག་བ་དགོས་ཀྱི་མི་འདུག་ཨ་ནི་ངས་ཀྱི་ཨེ་འདྲས་ཡ་མ་ལྟ་དུས་སྐབས་སུ། ཕ་ཆོས་སའིཌ་ཅིག་ལ་རྡོག་རྡོག་ཆུང་ཆུང་ཅིག་ཨེ་འདྲས་ཕྱིན་བསྡད་དེ་ཤི་ཡ། སའིཌ་དེ་ཡིབ་དེ་ཤི་ཡིབ་ཡ་ཏྲེ་ལམ་ཁ་ལ་བསྡད་དེ་འདུག་ཨ་ནི་ངས་ལམ་ཁ་དཀྱིལ་མ་ལ་ཡོད་ཙང་ངས་ཀྱི་ཡ་གྲུ་ནི་ཕ་ཤ་བ་ངས་ཀྱི་གྲུ་ཁ་འགྲོ་དུས་སྐབས་སུ་ར་ཡ། འགྲམ་འགྲམ་ལ་འགྲོ་དུས་རེ་བིཊ་རེ་བིཊ་བེ་བི་རེ་བིཊ། Oh my god, bunny ཡ། I love rabbit. སྙིང་རྗེ་དྲགས་འདུག་ར་ཡ། Oh my god. ང་ད་ཅིག་ལག་པ་འཆང་ཡོད་འགྲོ་སོང་ར། བཊ་བྲོས་འགྲོ་སོང་། ཁོ་བྲོས་འགྲོ་སོང་ར་ཡ། ཨ་ནི་ངེད་ཀྱི་བཞག་ཤོག་བསམ་སོང་ར། བཊ་ཏག་ཏག་ཡ་བྲོས་དུས་སྐབས་སུ་ཞི་མི་ཅིག་ཡོད་རེད། ང་ཚོ་ནེ་བར་དེ་ནེ་བར་ཧུཌ་ལ་ཞི་མི་དེ་དགོང་དག་རྟག་པར་ཡ་མ་འཁྱམས་དེ་ཡོད་ཡ། ཞི་མི་ཨའུཊ་ཌོར་ཁ་ཅིག་ཞི་མི་ནང་ལ་དེ་ཕྱི་ལོགས་ལ་འགྲོ་གི་འདུག་ཡ། དེ་ཚོ་ཁ་ཅིག་ར་ན་དེ་ཚོ་གི་ཨེ་ཊེག་བྱེད་ཀྱི་རེད། སེམས་ཅན་ཆུང་ཆུང་དེ་ཚོ་ལ་ཡ། ད་ངས་ཀྱི་བསམ་སོང་། Oh my god བསམ་སོང་ར། ད་ཕ་གི་དེ་གི་ཁོ་ལ་ཟ་གི་རེད་བསམ་སོང་། ང་མགྱོགས་པོ་མགྱོགས་པོ་རྒྱབ་ལོགས་རྒྱབ་ལོགས་འགྲོ་དུས་སྐབས་སུ། ཨ་ནི་ཁོ་དེ་ནེ་ང་ཚོ་ནེ་བར་ག་ཅིག་ནང་བེག་ཡར་ཌ་བྲོས་འགྲོ་སོང་ཡ། ཨ་ནི་ཞི་མི་བན་བྲོས་འགྲོ་སོང་། ད་ང་འགྲོ་ཡ་ཡོད་མ་རེད། ད་ང་རང་ག་ཅིག་ནང་མེད་ན་ཨེ་འདྲ་མི་ག་ཅིག་ནང་བུ་ལ་འཛུལ་ཡ་ཡོད་མ་རེད། ཨ་ནི་ང་བསམ་སོང་། Oh my god, ད་ཟིན་ནི་བསད་ཀྱི་རེད་བསམ་སོང་ར། བཊ་ང་ཏིས་ཅིག་སྒུག་ཡ་ཡིན་བསམ་སོང་། ང་མོ་ཊ་འགྲམ་ལ་ཏིས་ཅིག་ཕར་ལ་པཱག་བྱས་ནས་ཏིས་སྒུག་བསྡད་ཡིན་པ། ཏག་ཏག་ཞི་མི་དེ་མ་ཐོན་སོང་ར། ཁོ་ཅིག་ཁོ་དེ་རེ་བིཊ་བ་ནི་དེ་གི་ཁོ་ཅིག་ཁ་སྦུབ་ལ་འཁྱེར་སླེབས་བསྡད་ཤག་ཨ་ནི་ང་མགྱོགས་པོ་མགྱོགས་པོ་མགྱོགས་ཤ་ལེན་འགྲོ་ཡིན་པ། ཨ་ནི་ངེད་ཀྱི་མགྱོགས་པོ་མགྱོགས་པོ་འགྲོ་དུས་སྐབས་སུ་ཁོ་ཡི་དེ་ཕ་གང་ངེད་ཀྱི་ཆུ་ལ་ལ་དུས་སྐབས་སུ་ཁོ་ཡི་ས་ལ་གཡུགས་སོང་ར། ས་ལ་ལྟ་དུས་སྐབས་སུ་རེ་བིཊ་དེ་ཆ་བསྡད་ཤག་འགུལ་སྐྱོད་བཏང་གི་མི་འདུག་ད་ངས་ཤི་རེད་བསམ་སོང་ར། བཊ་སི་ཊིལ་ང་བཞག་ཡ་ཞེས་ཁ་ཅིག་ལ་ན་ཟ་གི་རེད་བསམ་སོང་ཡ། ཨ་ནི་ངས་ཞི་མི་དེ་ལ་ཕ་ཇུ་ཕ་ཇུ་ལ་ཞི་མི་ཆེ་རུ་ཞི་མི་ཆུང་པོ་འབྱོར་ཡ། ང་ལ་ཨུལ་ཊ་ཨེ་འདྲ་རོ་ཅིག་ལ་གི་འདུག་ར། ང་ཡ་ཤི་གི་ཤི་གི་ར། ང་ཁོ་ལ་ཨེ་འདྲ་ཕྱིན་ཕོན་གི་ཨེ་འདྲ་ཨེ་འདྲ་ཨེ་འདྲ་འཐེན་ཡིན་ར། ཨ་ནི་ཅིག་ཨ་ལོ་ཅིག་གི་འདུག་དུ་མ་པུ་ར་ཁྲག་ཐོན་འདུག་ཤི་ཡ་ཁྲག་ང་ད་ཨེ་འདྲ་ཞིག་ལག་པ་པུ་ར་འདར་ཨེ་འདྲ་བྱས་ཏེ་ད་ང་ག་རེ་འདྲ་བྱེད་དགོས་བསམ་ཁ་ཅིག་ལ་ན་ང་ཨེ་འདྲ་སེམས་ཅན་ཨེ་འདྲ་ནད་པ་ཨིན་ཇུར་ཁྲག་ཐོན་གྱི་རུ་ང་ལག་པ་ལ་ཟིན་མ་མྱོང་ཡ། ང་རང་ནམ་རྒྱུན་ཨེ་འདྲ་ཡོད་ཤེས་ཀྱི་ཡོད། བཊ་ང་དེ་ཨེ་འདྲ་བཞིན་གཡུག་གཡུག་འགྲོ་བྱས་ལ་བློ་བདེ་མ་སོང་ཡ། ང་ཞེས་ད་སྙིང་རྗེ་ད་མིག་གིས་མཐོང་ས་དུས་སྐབས་སུ་ཨིག་ནོར་བྱས་མི་འདུག་ཧེལཔ་མ་བྱས་ན་ཨེ་སྡིག་པ་བསགས་ཀྱི་ཡོད་འགྲོ་འདུག་ཨ་ནི་ངས་མགྱོགས་པོ་མགྱོགས་པོ་འཁྱེར་ནས་ལེན། འཁྱེར་ནས་ལེན་ད་ང་ག་རེ་བྱེད་དགོས་ཧ་གོ་མ་སོང་ར། ཨ་ནི་མགྱོགས་པོ་མགྱོགས་པོ་ནང་ལེན། ངས་ནེ་བར་དེ་ཚོ་ཕྱི་ལོགས་བསྡད་དེ་ངས་ལེན་པ། མགྱོགས་པོ་མགྱོགས་པོ་ངས་ཨེག་སི་པི་ལེན་བྱས་པ་ཨེ་འདྲ་ཨེ་འདྲ་བྱས་ནས་ར་སོང་། ད་ང་ག་རེ་བྱེད་དགོས་རེད་ལེན་པ། ཨ་ནི་ཁོང་ཚོ་གིས་དེ་ས་ཆ་ཞིག་ལ་ཕོན་བཏང་ཡོད་རེད། འོ་དེ་ཕོན་བཏང་ཁོང་ཚོ་ལ་སྤྲད་བཞག་ཤོག་ལབ་སོང་། ཁོང་ཚོ་གིས་ཀེར་བྱེད་ཀྱི་རེད་ལབ་སོང་ར། བཊ་ད་ལྟ་ཡི་ཆེད་དུ་བོག་སི་འདྲ་བོ་ཅིག་ལ་བླུགས་ལབ་སོང་ཡ། ང་ལ་བོག་སི་འདྲ་བོ་ཅིག་ལ་ནི་ངེད་ཀྱི་བོག་སི་དེ་ལ་བླུགས་ཡོད་ར། ད་ངས་བི་ཌི་ཡོ་སྟོན་དེ་སྐོར། ཡ་སྙིང་རྗེ་ལ། ཆུང་ཆུང་པ་ཞུ་མ་ར། ངེད་ཀྱི་ཆུ་དེ་སྤྲད་ཊྲའི་བྱས་ཡིན། བཊ་ཆུ་བཏུང་ཡ་མེད་ཧ་གོ་མ་སོང་། ཨ་ནི་ད་ང་ག་རེ་ཞུ་ཧ་གོ་མ་སོང་ཡ། ཁོ་ལ་ཚ་བོ་ཚ་བོ་བྱས་ནས་བཞག་བཞག་གོ་བསམ་སོང་། ཆུ་སྤྲད་ཡིན། གཞན་པ་ང་འོ་མ་འདྲ་བོ་སྤྲད་དགོས་ཡོད་ན་མེད་ན་ང་ཧ་གོ་མེད། But he seems fine. པེན་ལ་ཡོད་རྒྱུ་འདྲ་བོ་མི་འདུག་ཙུག་བྱས་ནས་ཉལ་བསྡད་འདུག་ཡ་ཡ། སྙིང་རྗེ་དྲགས་འདུག་ཡ་ཡ། ཆུང་ཆུང་འདུག་ཡ་ཡ། ཆུང་ཆུང་འདུག You wanna be my best friend? I don't wanna let you go. Oh, སྙིང་རྗེ། Maybe we can be best of friends. ང་ཚོ་གཉིས་གྲོགས་པོ་བྱེད་ཀྱི། You wanna be mine forever. སུན་པོ་འདུག་དེ་གའི་ལག་པ་དེ་ཚོ་ཡ་མ་བུ་ཤི་བཏང་ཤིག་འདུག་ངའི་ཨ་མ་གིས་བཀའ་ཆོས་བཏང་གི་རེད་ད་ཡང་། ཁྱོད་ཚོ་སྐྱག་པ་མང་པོ་བཏང་གི་ད། ཁྱོད་ཚོ་སྐྱག་རྩ་རེད་ད། སྐྱག་པ་རྡོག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 ་བཏང་ནས་ག་ས་ག་ལ་འགྲོ་གི་ར། སྙིང་རྗེ་ན། ལས་སྙིང་རྗེ་འདུག་ང་འདི་གློད་སྙིང་བྲོ་གི་མི་འདུག་ང་ཉར་སྙིང་བྲོ་གི་འདུག་ག་རེ་བྱེད་དགོས་རེད། པར་དེ་ཚོ་ཆེན་པོ་ཆགས་ཀྱི་ཡོད་རེད། ཁོ་ཚ་བོ་སོ། ཡེ་cute, ཡེ་cute. ད་ང་ཁོ་ཏིས་ཉར་ནས་བཞག་ཡིན་ར། ད་ང་འདི། I don't know what I'm gonna do, but yeah, ངས་སྟོན་གྱི་ངས་བྱུང་རང་ཚོ་ལ་ལྟ་གི་འདུག་བྱས་ཨ། Okay guys, ང་ག་པར་སླེབས་ཡིན་ལབ་ན་ད་ལྟ་ངས་ཡོད་ཅི། དེ་ལ་ང་ཚོ་ནང་ག་ཅིག་འགྲམ་ལ་འདི་ཡོད། Pet Valu ལ་ཡོད་ག་རེ་འོ་དེ་ལ་ཡོད་ར་ཡ། So I'm gonna go ཁོང་ཚོ་ལ་ལབ་ཡིན་ར་ང་འདི། I'm gonna explain to them. ང་ལ་འདི་rabbit bunny ཆུང་ཆུང་ཞིག་རག་སོང་། ཨ་ནི་wound འགྲོ་འདུག་ཨ་ནི་རྨས་འགྲོ་ཡོད་རེད་ལ་ཡང་བྱུག་ཡ་འགྲོ་ཡ། ཨ་ནི་ཁོ་ཚོ་འདི་འགྲོ་ཞིག་བསྟན་ན་ང་ཕ་གི་ཁོ་ཞིག་མ་ལ་བྱུག་ག་ཆེན་ཏིས་དྲག་གི་རེད་བསམ་གྱི་འདུག་ར། འདི་ལ་ཞི་མི་ཙི་ཙི་ད་ག་རེ་དགོས་ན་པུ་ར་ཡོད་བསམ་སི་ར། So I think they have an idea to on what to do. So I'm gonna go ask them for tips. Okay guys, that's the one. PetSmart. དེ་ལ་ད་ག་རེ་ཡིན་ན་པུ་ར་ཡོད། ང་རང་ཞི་མི་ལ་བིན་ཅ་ལག་ཁ་ཤས་ཤིག་ཉོ་དགོས་ཡོད་ར་དེ། དེང་སང་bag སྤྲད་ཀྱི་མི་འདུག་ཨ་ཡ། So you have to bring your own bag, shopping bag. I'm gonna go in there and ཁོང་ཚོ་ལ་སྐད་ཆ་དྲིས། ཁོང་ཚོ་ལ་ཏིས་ཅིག་idea ཡོད་རྒྱུར། ཁོང་ཚོ་དེ་སེམས་ཅན་རོ་དེ་ཟ་རུ་སུ་རུ་མང་པོ་ཡོད་རེད་ཡ། ངས་སྟོན་འོང་ཅན་ཟེར། I hope it's open. Oh my God, thank God it is open. བྱིའུ་དང་rabbit དང་པུ་ར་ག་ཅིག་ཅ་ལག་རེ་ཡོད་སོང་། Okay, I'm gonna ask that guy. རྩེད་མོ་རྩེ་དང་སྙིང་རྗེ། ད་དེ་ལུང་པ་ལ་ད་སེམས་ཅན་ཁོ་རང་ལ་རང་store. Oh, this is so cute. ངས་ཞི་མི་གྱོན་གྱི་མ་རེད་ཚོ་ཡ། Hi, do you work here? No, no. Oh, training, འདི་གར་འདུག Training Pets Hotel, Doggy Day Camp, Grooming རེད་འདུག་ཨ་ནི་འདི་འདྲ་རེད་འདུག་ར། ད་ངའི་ཞི་མི་ག་ཅི་ད་ཁ་ན་བདེ་བ་ཅིག་ལ་ཡོད་རེད། Which one is the one he likes? ཁོ་ན་འདི་རང་དགའ་ཡི་འདུག་ཡ། I don't know why. ངེད་ཀྱི་གཞན་པ་ཉོ་ཡི་ར། གཞན་པ་དགའ་ཡི་མི་འདུག So I think we have food. འདི་ཚོ་ད་ང་ལ་ཡོད། ངས་ཉི་མ་གཞན་པ་ཞིག་ནས་མང་དུ་ཟ་ཡི་འདུག་ར། ཨ་ནི་འདི་ཚོ་ད་ཆེ་དྲགས་ར་འོ་ཡ། These are too big. Can Walmart ལ་འདི་ལ་ཡོད། ཨོ་འདི་ལ་ཏིས་གོང་ཆུང་བ་ཡོད་ཟེར། ཆག་ཏུ་ཆག་ཏུ་ཉོ་ན། Anyways, I'm gonna get this for my cat. ཨ་ནི་ངས་གཞན་པ་སྟེང་རང་སོར་ལྟ་ཡ། ཞི་མི། So cute. Adoption ལ་ད། Adoption ལ་ཞི་མི་ད། Where is everybody else? But I see two here. And then some of this. Hi. Hi. ཆུང་པོ་འདུག་ཕ་གི་འདུག And this is tiny. Aww, གདོང་པ་དེ་དང་སྙིང་རྗེ་མ་རེད། ནང་འགྲོ་གེ། ང་ཚོ་ནང་འགྲོ་གེ། ལན་པ། ཧའི། ཧའི། སྙིང་རྗེ་ལ། ཆུང་ཆུང་། ངའི་ཞི་མི་འགྲོ་འདུག་ཏིས་ཤིག་ཁོ་འགྲོ་གཉིས་འདུག་ག So cute. དེ་ལ་གཅིག་འདུག་ཧའི། སྙིང་རྗེ་ལ་དེ་གདོང་པ་འདི། དེ་ལ་གཅིག་འདུག Look at this one. This is so cute. Hey. Hey. ཕ་གི་ལ་སྙིང་རྗེ་ཞིག་འདུག Oh my god, མང་ལ། Hey. མ་མ་གི་དེར་ཆུང་པོ་ཅིག་འདུག་དུ་ད་ཡོད་ཆུང་པོ་འདུག་གི་ཤེས་ལ་ཁྱེད་ཤེས་སར། But look. Adopt བྱས་ཡིན་ནར་དུ་དེ། Tabby cat. འདི། So cute. ཆེན་པོ་ཡིན་ཟིན། Hello. So phone number is 647-915-9788. Did you find me? Okay, so do you want to try my new number? Okay, it's 647-617-0718. What about this one? Yeah, found me. So yeah, guys. I'm feeling very སེམས་པ་ཡག་པོ་today. So ངེད་ཀྱི་བུ་མོ་བཅུ་ཌོ་ནེཊ་བྱས་ཡིན་ར། སེམས་ཅན་དེ་ཚོ་ལ་ནིཌ། སེམས་ཅན་ནིཌ་ལ་ཡོད་རྒྱུ་དེ་ཚོ་ཁ་ཅིག་ལ་ན་ད་རིང་ང་རང་འདི་རི་བོང་འདི་སྐྱབས་ར། ཨ་ནི་སེམས་ཅན་གཞན་པ་ལ་བས་ནི་ང་རང་སའིཌ་ནས་ཅིག་ཅིག་བྱེད་ཉེན་བྱུང་ནས་བྱེད་ཉེན་ཁྲོད་ནས་སྒོར་མོ་10་སྤྲད་ཡིན། So I'm so happy. ད་ང་ཅ་ལག་འདི་བུ་ལ་བཞག་ཨ་ནི་ང་རང་ཕ་བུ་ལ་ཅ་ལག་ཁ་གཞན་པ་ཞིག་ཉོ་འགྲོ་ཡོད། Hi guys, I'm back in my car. ཨ་ནི་ངེད་ཀྱིས་ག་རེ་ཉོས་ཡིན་རང་སུ་ལ་ཅིག་སྟོན་དགོས་བསམ་ཤག་དང་པོ་ཉིད་ལ་ད་ཉིན་མོ་ལ་སྐད་ཆ་དྲིས་པ་ཨ་ནི་ང་ལ་འདི་རི་བོང་ཆུང་ཆུང་ཅིག་རག་སོང་། ཨ་ནི་མཇིང་པ་ལ་རྨ་འདུག་ཁྲག་ཐོན་ཤག་ངེད་ཀྱིས་ཕྱིན་ཡིན། ཨ་ནི་རྨ་དེ་དྲག་ལ་སྨན་རོ་ཡོད་རེད་ལ་ར། སྨན་དེ་འདྲ་ག་རེ་ཀུ་ཅི་བཙོང་གི་མ་རེད་ལ་ཟེར། ཨ་ནི་ངེད་ཀྱིས་ལབ་ཡིན་པ། ཁྲག་འོས་མང་པོ་ཨི་ག་སི་རོ་ཐོན་འདུག་ལབ་ཡིན་ར། ངེད་ཀྱིས་ཕྱི་དུས་སྐབས་སུ་ལམ་སང་ཁྲག་སི་ཊོབ་བྱས་སོང་། ཨ་ནི་ཁོ་ཏིས་ཅིག་ད་ལྟ་ཉལ་བསྡད་འདུག་ལབ་ཡིན་པ། རི་ལེག་སི་ལ་བསྡད་ཀྱི་འདུག་ལབ་ཡིན་པ། So I don't think མོ་ཡིན་ལ་ཨ་ནི་ན་ཏན་ཏན་ན་འགྲིག་གི་ཡོད་ཀྱི་རེད་ལ་ཟེར། ཨ་ནི་ངེད་ཀྱིས་ག་རེ་བྱེད་དགོས་རེད་ལབ་དུས་སྐབས་སུ་མོ་གིས་ཁོ་ཚོ་ཕྱི་ལོགས་ལ་ཡོད་དུས་འདི་ཟ་དགོས་རེད་ཟེར། ཡ་འདི་ཧེ་ལབ་ཤི་ད། ཨ་ནི་ཁོ་ཚོ་འདི་ལ་དཔེ་དགའ་བོ་ཡོད་རེད་ལ། ཕྱི་ལོགས་ལ་འདི་རང་ཟ་ག་འགྲོ་དགོས་རེད་ལ་ཟེར། ཨ་ནི་ངས་འདི་ཉོས་ཡིན། ད་ཅི་ངས་བླུགས་ས་ཞིག་འདུག་འོང་འདི་བུ་ལ་ང་ཁོ་བླུགས། འདི་ཏིས་ཅིག་གཏོར་བཞག་ན་ནི་ཁོ་རང་འོང་འདི་ཟ་གི་རེད། ད་ལྟ་ཡི་ཆེད་དུ་ཡ། ཨ་ནི་འདི་རྗེས་ལ་ང་ད་ལྟ་ད་ཡོད་ཆུང་ཆུང་ད། Maybe I'll get like fresh lettuce or something, but I'm not sure. But ངས་ཀྱི་ཞི་མི་གི This is $50. Okay, $50. But there are 50 tubes. འདི་ངས་ཀྱི་ཀེཊ་གི་ཀྱི་ཕེ་ཝ་རིཊ་ཕེ་ཝ་རིཊ་ཕེ་ཝ་རིཊ་རེད། འདི་ད་ང་ཡིན་གཅིག་མིན་གཅིག་ཉོ་ར་ལྟ་པ་ཡ། རྫོང་ནས་ཉི་མ་གསུམ་ཆགས་སི་ཡ། ཁོ་སྐད་ཡ་དེ་བཊ་ང་འགྲོ་ཡ་ཆེ་ར་མ་སོང་། ང་ར་བི་ཟི་ཆགས་སོང་། བཊ་ད་རིང་ང་ད་འདི་ནས་ཉོ་ཤེས་ཡ་ལེ་སེ། ཨ་ནི་ངེད་ཀྱིས་ཁོ་ལ་ཁ་ལག་གཞན་པ་ཉོས་ནས་ཊ་རའི་བྱས་ཡིན། བཊ་ཁོ་འདི་ཉི་མ་ཆུང་ཆུང་འདི་ཟ་གོ་ར། འདི་རང་དགའ་གི་འདུག་ར། འདི་རང་ཟ་གི་འདུག་གཞན་པ་ངེད་ཀྱིས་ཡག་ག་ཉོ་ཡ་ཊ་རའི་བྱས་ན་བི་ནི་ཟ་གི་མི་འདུག་གཞན་པ་ངེད་ཀྱིས་སྙིང་རྗེ་སྙིང་རྗེ་བསམ་ནས་ཁ་ལག་འདི་ཅེན་ཇི་བྱེད་དགོས་བསམ་ནས། ང་ཚོ་བི་ནི་ཁ་ལག་གཅིག་ཟ་དེ་ཞིམ་པོ་མེད་ད་ནི། So I would like buy different ཁ་ལག་འོར་different ཁ་ས་ཊེསི་ཊི་ག་ཅི་ཡ། Different different brand ག་ཅིག་ཉོ་གི་ཡོད་ར། ཁོ་རང་གིས་ཏིས་ཅིག་དགའ་གི་རེད་བསམ་གྱི་འདུག་ར། བཊ་དགའ་གི་མི་འདུག He only likes this one. But ཁོ་འདི་ཨིན་འདྲ་ད། ད་ཨིན་འདྲ་གྲུ་བཞི་འགྲོ་འདི་འདྲ་ད། བཊ་ཁོ་འདི་གྷི་རེ་བི་ཡོད་རྒྱུ་འདི་ལ་དགའ་གི་རེད། བཊ་ཁོང་ཚོ་ལ་གྷི་རེ་བི་ཡོད་རྒྱུ་མི་འདུག་ར་ཡ། འདི་ག་ས་ལ། ཨ་ནི་ངས་ཉོས་ཡིན། ཁོང་ཚོ་ཡིས་ལབ་སོང་ནི་ཁོ་ཡིས་མ་ཟ་ན་ཁྱོད་རང་རི་ཊརན་བྱས་ཡོད་རེད་ལབ་སོང་། དེ་ཡག་པོ་འདུག So I will try one, two, and then if he doesn't like it ང་ཚུར་ལེན་ནས་གཞན་པ་དེ་འཁྱེར་འགྲོ་ཡ་ཡིན། གཞན་པ་དེ་ད་ལྟ་མི་འདུག So for now I'm taking this home. ཨ་ནི་ད་ང་རང་ཌྲའི་ཤམ་པུ་ཅིག་ཉོ་དགོས་ཡོད་ཡ། So I'm gonna do little shopping myself, guys. ཨ་ནི་ཡ། དེ་རྗེས་ལ་ང་ནང་ལ་འགྲོ། ཨ་ནི་I'm gonna check on my little bunny, bunny, bunny. ག་ཅིག་འདུག་ལྟ་བ་ར། Hopefully my bunny and my cat Sprinkle will get along. ཁོ་ཚོ་གཉིས་get along བྱེད་ད་ང་ད་ཡོད་སྐྱིད་ཆ་ཟེར། But I'm gonna ད་ལྟ་ད་ཁོ་ཡོད་ཆུང་ཆུང་ད་སྙིང་རྗེ་ལྟ་བ་ར། ཁོ་ང་མཉམ་དུ་ད་ཏིས་ཅིག་ཨེ་ཊེཆ་མེན་ཊི་འགྲོ་ཆ་འགྲོ་ཆ་ག་ཤི་ན། I won't be giving it away. གཞན་པ་སྤྲད་མེད་ར། ཨ་ནི་ང་རང་ཀེ་ཇི་འདྲ་བོ་ཆུང་ཆུང་ཅིག་ཉོས་for now. ཀེ་ཇི་བུ་ལ་བཞག་ན་ཨོ་སི་ཡོད་རེད་བསམ། ཀེ་ཇི་བུ་ལ་མ་བཞག་ན་ཁོང་ཚོ་སྐྱག་པ་ག་ས་ག་ལ་བཏང་གི་རེད། འདི་བྱས་ནས་ཨ་ནི་guys, I'm gonna go in and ང་འདི་ཉོ་དགོས་ཡོད། ཌྲའི་ཤམ་པུ་ཉོ་དགོས་ཡོད། And I'm gonna look around a little bit. ཆུ་ཚོད་སྐར་མ་15་ཙམ། And then I'll quickly go home, okay, guys? Thank you. Wayne, have you got a key? I have key. I'm the only one with the key. I need a dry shampoo. Dry shampoo སོང་བ་དེ་འདུག་ཅིག་ཉོ་ར། འདི་ལ་ཆོའི་སི་ས་མང་པོ་མི་འདུག་ར། ཌྲའི་ཤམ་པུ་ག་ཞིག་ཡོད། I think I'll just buy this one. གོང་ཆེ་ལ་སྒོར་མོ་14་རང་འདྲ་ཉོ་རེད། ཤམ་པུ་འདུག་ར། For dry damaged hair ལ། Mine's dry and damaged. དེ་ཅིག་ཊ་རའི་བྱེད་དགོས་ར། སྒོར་མོ་8་རེད་ཤག་ར། ཨ་ནི་ཡང་། This is also shampoo. ཤམ་པུ་ད་ང་ལ་ཡོད་ར། But purple shampoo ཡོད། I do need a nice conditioner. Okay guys, for now I'm gonna get these two. ང་རང་ལ་ཅ་ལག་འདི་འདི། ལའིན་ཨབ་མང་པོ་འདུག I'll show you guys what I bought after. ལམ་ཁ་བཀག་ཤག་ཡ་སྙིང་རྗེ། ཆུ་འགྲམ་ལ་མ་བསྡད་ནས་འདི་ནས་ཡར་སླེབས་ཤག་ད། Okay, let's go, let's go. ལམ་ཁ་བཀག་ཡོད་ད། Oh my God, སྙིང་རྗེ་ལ། Bye bye guys, so cute. Yes. Hi everyone. ད་ང་ནང་སླེབས་ར་ཡ། ང་རང་ཀོ་ཧྥི་ཞིག་ཉོས་ཡིན། ཁོ་དེ་འདུག་དེ། Hi. Look at this little rabbit. སྙིང་རྗེ་ལ། ཀོ་སྒང་ལ་དཀར་པོ་འདི་སྙིང་རྗེ་དྲན། You're okay. ཨེ་འདྲ་ཆུང་ཆུང་འདུག་ད་ད། ཨེ་འདྲ་ཆུང་ཆུང་འདུག Anyways, ངས་ཁོ་ལ་ག་རེ་ཉོས་ཡིན་ལབ་པ། ངས་ཕར་ལ་འགྲོ་ནས་ཕ་གི་ལས་ཀ་བྱེད་མཁན་དེ་ཚོ་ལ་སྐད་ཆ་དྲིས་པ། ང་ཨེ་འདྲ་འདྲ་འདི་རག་སོང་། ཨ་ནི་ང་ག་རེ་བྱེད་དགོས་རེད་ང་ཧ་གོ་གི་མེད་ལབ་ཡིན་པ། ཨ་ནི་ཁོང་ཚོ་གིས་ལབ། ད་ལྟ་ད་ཆུང་ཆུང་ར་ཁ་ལག་རོ་ག་རེ་སྤྲད་ཧ་གོ་མ་སོང་ར། But ཁོ་ཚོ་འདི་དགའ་གི་རེད་ལབ་སྟེ་འདི་ཡ། ས་རོ་ཞིག་དང་འོ་འདི་རང་ཟ་ག་འགྲོ་གི་རེད་ལབ་ཕྱི་ལོགས་ལ་ཡ། So ང་འདི་ཏིས་ཅིག་འདི་བུ་ལ་བླུགས་ཡིན། འདི་བུ་ལ་བླུགས་ཡིན་ད་རིང་གི་ཆེད་དུ་ཡ། ཨ་ནི་འདི་རྗེས་ལ་ང་རང་ཀོན་ཌི་ཤི་ནར་ཅིག་ཉོས་ཡིན། ཀོན་ཌི་ཤི་ནར་ཡ། ཀོན་ཌི་ཤི་ནར་ཉོས་ཡིན། ཌྲའི་ཤེམ་པུ་ཅིག་ཉོས་ཡིན། ཨ་ནི་འདི་ཉོས་འདི། Glass Skin ཊྲའི་བྱེད་དགོས་ར། ང་འདི་ཊྲའི་བྱེད་མ་མྱོང་། ང་འདི་འདུག་ལྟ་དགོས་ར། འདི་ཅིག་ཊྲའི་བྱས་ཡིན། ཨ་ནི་I bought like a cream. ཨ་ནི་I bought this styling finish hair texture spray ཡ། མཚམས་མཚམས་སྐྲ་སིལ་བུ་རོ་སོང་ན་ངས་ཅིག་བསྡད་མར་ལམ་སང་མ་ཚར་རུ། ཁ་ཅིག་ནེ་ཅུ་རལ་སྐྲ་སི་ཊྲེཊ་ཡོད་ཙང་སིལ་བུ་བསྡད་མི་འདུག་འདི་ཉོས་ཡིན། ག་རེ་བྱེད་ཀྱི་འདུག་ལྟ་བ་ར། ནི་ཁོ་འདི་སྙིང་རྗེ། ད་ལྟ་ཕྱི་ལོགས་བཏང་ཡ་ཡོད་མ་རེད། ཕྱི་ལོགས་བཏང་ག་ཕྱིན་ན་ནི་ཁོ་ཡིན་ད་ཁོ་རང་འདི་སར་ཝའིབ་བྱེད་ཚུལ་ཡོད་མ་ར། ད་ལྟ་ཡི་ཆེད་དུ་ང་ཉར་ཡ་ཡིན། ད་རིང་དགོང་དག་ཡི་ཆེད་དུ་ང་ཉར་ཡ་ཡིན། སང་ཉིན་ག་འདྲས་བྱེད་ཀྱི་འདུག་ལྟ་ཡ་ཡིན་ར། ཨ་ནི། ཨོ་སྙིང་རྗེ། ཁྱོད་ཨ་མ་ཡིས་ཁྱོད་ལ་ག་པར་གཡུག་འགྲོ། ཁྱོད་ཨ་མ་ཡིས་ཁྱོད་ག་པར་གཡུག་འགྲོ། ད་སྐུ་མཁྱེན། ངའི་སྒང་ལ་མ་ཁྲོ་ང་ལ། I'll take care of you nicely. ཁྱོད་ཨ་མ་གོ་ཨ། ཁྱོད་གཅིག་པོ་འཆམ་བསྡད་དོ། ང་མོ་ཊ་བཏང་ནས་སླེབས་དུས་སྐབས་སུ། ཁོ་རང་གཅིག་པོ་ཡིན་འདྲ་བྱས་ནས་ལམ་ཁ་དཀྱིལ་མ་ལ་བསྡད་དེ་ཤོག་མགྱོགས་པོ་མགྱོགས་པོ་ངས་བཀག་ཡིན་པ་གཅིག་མཐོང་སོང་ར། ཡ་བཀག་ཡིན་པ། ཁོ་བྲོས་འགྲོ་སོང་། བྲོས་འགྲོ་དུས་སྐབས་སུ་ཏག་ཏག་ཞི་མི་དེ་ཐུག་སོང་། ཞི་མི་སྤྲང་པོ་འགྲོ་དེ། ཁོ་ཅི་མཇིང་པ་ལ་སོ་ཐུག་སོང་། ཨེ་སི་ཊོབ། Sprinkle. ཁོས་པ་ཞིག་ཡོད་མ་རེད། It's a baby. You're just a baby. ཁོང་ཚོ་ཡུལ་ཆེན་པོ་ཆགས་ཀྱི་ཡོད་བསམ། Okay guys, ནི་ངས་སང་ཉིན་ཨབ་ཌེཊ་བྱེད་གོ། ཁོ་ག་རེ་ཆགས་ཀྱི་འདུག་ལབ་ནས་ཡ། ད་རིང་གི་ཆེད་དུ་ད་ང་ཨེ་འདྲ་བྱས་ནས་ཉར་ཡིན། རྐང་པ་པེ་ར་ལའིཛ་རོ་ཆགས་ཡིན་ཟེར། རྐང་པ་འགུལ་སྐྱོད་བཏང་ཤིང་འགུལ་སྐྱོད་བཏང་གི་མི་འདུག་རྐང་པ་གཅིག་ཆག་ཞི་མི་འདི་གིས་ག་རེ་བྱས་ན་ཧང་མོ། འདི་ག་ཚོད་ཤེས་མ། So tiny. ངའི་ཞི་མི་གིས་མེའོ་མེའོ་ལབ་བསྡད་ཤག་ག་འདུག་ངའི་ཞི་མི་ཀ་ལར་གཅིག་པ་གཅིག་སེང་ཞིག་ཡིན་ཅེ། ཨ་ནི་ང་ཁོ་འདི་བུ་ལ་འདི་ཏིས་ཅིག་བླུག་ཡ་ཡིན་ཡ། སྟོན་གོ་ངས་རང་ཚོ་ལ། ཏིས་ཏིས་དེ་ཨ་ཁྱོད་ཆུང་མ་ཞིག་འདུག་ཨ་ན་འདི་བླུག་ན་ནི་ཁོ་ཚོ་ཟ་གི་འདུག་དང་འདི་བུ་ལ། འདི་དང་འདི་ངའི་ཉི་མ་ངའི་ཞི་མི་ལ་ཉོས། ཏག་ཏག་ཆགས་སོང་། ཁོ་ལ་ཏག་ཏག་ཆགས་སོང་། ངའི་ཞི་མི་ལ་ཉོས་ཡིན། ངའི་ཞི་མི་གིས་ཡུས་བྱེད་ཀྱི་མི་འདུག་ཡ། ག་ཚོད་བླུགས་པ་ཡིན་ན་ཧ་གོ་མ་སོང་། I'm just gonna throw some in there. ཁོ་འདི་ག་ལ་ཉལ་ན་ཟུག་གི་མེད་ན་གཟུགས་པོ་ལ། དེ་ངས་བླུགས་ས། ཨ་ནི། ཁོ་ནི་སྙིགས་བཟོ་རེད་དེ་ཤི་སྙིང་རྗེ། ཨ་ནི་དེ་ངས་ཞིག་མགོ་ལ་གྱོན་ཞིག་ད། This I'm gonna put it on him. ཨ་ནི་ཏིས་ཅིག་ཁོ་ར་ཚ་བོ་དེ་ཞུ་དེ་ཡ། Okay, ཆ་ཚང་། ཅ་ལག་དེ་ཚོ་ཁ་ཤོ། Okay, the reason, right? ངེད་ཀྱི་རི་ཟན་གང་ཡིན་ལབ་ན་ཁོ་འདི་བྱས་ལ། ཉི་མ་ཉི་མ་ཐེངས་མ་གཅིག་ག་འདི་སྒྲུང་འདི་བཤད་འོ་ར། ང་ཚོ་གི་ཅིག་ནང་འདི་ཕྱི་ལོགས་ལ་འདི་ཏིས་ཅིག་བསྡད་ས་རོ་ཞུ་ཡ། ད་ག་ལ་ཡོད། པེ་ཊི་ཡོ་ལ་ཡོད་རེད། ག་ལ་ཡོད་རེད། ང་ཚོ་ཡ། འོ་དེ་ལ་ཉི་མ་ཐེངས་མ་གཅིག་ང་ཕྱི་ལོགས་ལ་འགྲོ་དུས་འོ་དེ་བུ་ལ་འགྲོ་དེ་ལ་འགྲོ་དུས་སྐབས་སུ་ཕྱི་ལོགས་ལ་འདི་འདུག་ཨང་གུ་ཡ་ཨང་གུ། ཨང་གུ་ལ་ག་ལ་ད་ང་དྲན་པ་བྱས་ཤག་ཨང་གུ་འདུག་ཨང་གུ་འདི་བེ་བི་བེ་བི་ད་མ་རེད་ཤག་ར་ཡ། མི་ཌི་ཡམ་འགྲོ་རེད་ཤག་ད་ཡ། ཏིས་ཆུང་ཆུང་ད་རེད་ཤག་ཕུལ་གྷོ་རོན་ད་མ་རེད་ཤག་བཊ་ཁོ་ག་ཅིག་ཝིང་སི་དེ་གཤོག་པ་གཅིག་འཕྲོ་བརླག་འགྲོ་འདུག་ཁོ་ཨེ་འདྲ་ཨེ་འདྲ་འགྲོ་གི་འདུག་ར། བཊ་འཕུར་ཚུགས་མི་འདུག་ཨ་ནི་ཡང་ང་ཉི་མ་གཉིས་པ་སླེབས་དུས་པས་ནི་ཁོ་ཨེ་འདྲ་བསྡད་བསྡད་ཤག་ཨ་ནི་ངས་བསམས་སོང་། ཨོ་སྙིང་རྗེ་ད་འཕུར་ཚུགས་མི་འདུག་བསམས་སོང་ར། ཨ་ནི་དེ་ནས་ནི་ངེད་ཀྱིས་ཁོ་ལ་ཞོགས་ཀས་ལངས་ནས་ཆུ་འདྲ་བོ་སྤྲད། ག་དུས་ཡིན་ན་པས་ནི་ཆུ་དང་འབྲས་འདྲ་བོ་སྤྲད་འདྲ་བོ་བྱེད་ཀྱི་ཡོད་ཡ། ད་ག་རེ་བྷི་རེཌ་འདྲ་བོ་དང་ག་རེ་ནང་ར་སྤྲད་ཚུགས་ཡོད་སྤྲད་ཀྱི་ཡོད་ར། ང་ཧ་གོ་མ་སོང་། ད་ག་འདྲ་ཀེར་ཆོག་ལ་ངས་ཡིན་འོ་དེ་བྱེད་ཀྱི་ཡོད། ཨ་ནི་ངེད་ཀྱིས་ཉི་མ་གསུམ་བཞི་ཟིན་འོ་དེ་ཕྱིན་ཡིན་ར། ཉི་མ་ཞོགས་ཀས་གཅིག་ནེག་སི་ཌེ་དེ་ང་ཐེངས་མ་གཅིག་འགྲོ་ག་བྱེད། ཉི་མ་དྲུག་པ་ཙམ་འདྲ་བོ་ལ་ཞིག་འགྲོ་དུས་སྐབས་སུ། ཁོ་དེ་ཁྲག་ཞིག་པུ་ར་ས་ལ་ཕྱི་ལོགས་ལ་ཡ་པུ་ར་ཁྲག་རེད་འདུག་ར། Oh my god། སེམས་ཅན་ཅིག་ད་སེམས་ཅན་ག་རེ་ཡིན་ན་ཧ་གོ་མ་སོང་། གར་བེཇ་འཐུ་མཁན་འདྲ་ད་སེམས་ཅན་ཅིག་སླེབས་ནས་བྱིའུ་འདི་ལ་ཟ་ས་ཞིག་ཡ། ཨ་ནི་ད་ང་སེམས་པ་ཡོད་ཅོས་ཡ། རི་གྷི་རེཊ་ཡོད་ཤག་ངས་བསམས་སྙིང་རྗེ། ད་ངེད་ཀྱི་བུ་ལ་ཁྱེར་ནས་ཅིག་ཡ་ཀེཇ་འདྲ་བོ་ཅིག་བུ་ལ་བཞག་ན་བས་ནི་ཁོ་ཤི་ཡོད་མ་ར། བཊ་དེ་ཡོང་། སེམས་ཅན་གཅིག་སླེབས་ནས་ཟ་ཚར་འདུག་ཨ་ནི་དེ་དུས་ནས་ང་བསམས་སོང་། Oh my god། མཇུག་མ་ནི་ང་ཨེ་འདྲའི་སེམས་ཅན་སུ་ཡིན་ན་བ་ནི་རེད། ད་ཨེ་འདྲའི་ནད་པ་འདྲ་བོ་མཐོང་པ་ཞིག་ན་ང་རང་ཧེལཔ་བྱེད་དགོས་བསམས་སོང་ར། ཏག་ཏག་ང་ད་རིང་ཨེ་འདྲའི་འདྲ་བོ་སི་ཅུ་ཨེ་ཤན་ལ་སླེབས་སོང་། ཨ་ནི་ང་རང་ཡོད་ཤེས་ང་ཨེ་འདྲའི་བློ་ཁོག་ཅིག་མེད་ཡོད་ཡ། ཨེ་འདྲའི་སེམས་ཅན་འདྲ་བོ་སི་པེ་ཤ་ལི་ཁོ་ག་ཅིག་ཨེ་འདྲའི་ཁྲག་ཐོན་འདུག་དོ་ཡ། ང་ཁྲག་དེ་དང་པོ་ཉིད་ལ་མཐོང་མ་སོང་། དེ་རྗེས་ལ་ཨ་ལོ་དེ་དུས་ཅོག་པོ་མཐོང་སོང་། ཨ་ནི་ད་ང་ལག་པ་དང་རྐང་པ་པུ་ར་ཨེ་འདྲའི་ཕྱིན་འདར་སོང་ཡ། But he looks fine. འདི་མ་ཞེ་ན་ཚ་བོ་འདི་འདྲའི་ལྟ་ཡོད་ས་མ་རེད། ཁ་ཅིག་ལ་ན་ངེད་ཀྱི་ཆུ་ཚ་བོ་གི་ཨེ་འདྲ་སྟེ་མཇིང་པ་འདི་བཀྲུ་བ་དང་ཁྲག་ལ་ས་འགག་སོང་ཡ། ཁྲག་ཐོན་ནས་ན་ད་ང་ཤེས་སར་ཁྲག་འགག་སོང་། ཨ་ནི་ཕ་གི་ལ་ཁོང་ཚོ་ལ་སྐད་ཆ་དྲིས། ཡ་ད་ང་འདི་ཁོ་བ་ཅིག་འདི་ཚོ་ཉོ་ས་ལ་ད་པེཊ་ག་ཅིག་དེ་ལ་འགྲོ་དུས་སྐད་ཆ་དྲིས་པ། ཁོང་ཁྱོད་ཚོ་ལ་འདི་ང་སི་ཅུ་ཨེ་ཤན་ཨེ་འདྲ་ཆགས་སོང་ལབ་ཡིན་ར། ཁྱོད་ཚོ་ལ་རྨས་འགྲོ་ཡོད་རེད་ལབ་པ་བྱོས་ལ། ཁོ་ལ་རྨ་འགྲོ་ཆགས་འདུག་ད་ཧ་གོ་མ་སོང་། ཤི་གི་ཡོད་ན་ཧ་གོ་མ་སོང་། བཊ་རྨས་འགྲོ་བྱོས་ག་ཞིག་ཏིས་དྲག་གི་རེད་བསམ་ས། ཁོང་ཚོ་ཡི་རྨས་འགྲོ་ཡོད་བཙོང་གོ་མ་རེད་ཟེར་དེ་ལ་ཡ། ཨ་ནི་ངེད་ཀྱི་ཁྲག་ལམ་སང་འགག་སོང་ལབ་པ། ཨ་ནི་ཤི་གི་ཡོད་ཀྱི་མ་རེད་ལབ་ཡ། ཨ་ནི་འོ་དེ་རེད། Okay guys, so ད་རིང་ག་ཅིག་སྙིང་བསྡུས་དེ་ལ་འདི་ཙམ་བཞག་ཡིན། ཨ་ནི་སང་ཉིན་ག་རེ་བྱེད་འདུག་ཁོ་སྙིང་རྗེ་ཆུང་ཆུང་ཅིག་འདུག་ཁོ་རྐང་པ་འདི་བ་འདི་པེ་ར་ལའིཛ་ཆགས་མེད་ན་འགྲིག་ཟེར། ཁོ་རྐང་པ་འདི་ཏིས་ཅིག་འདི་འདྲ་བོ་ཆགས་ཤག་སྟེ། འདི་འདྲ་བོ་ཆགས་ཤག Hi, are you okay? You wanna be mine? སྙིང་རྗེ། ཁོ་རང་ཨོ་སི་འདུག་ཤུགས་ཨོ་སི་འདུག་མིག་པུ་ར་ཡ་དང་ཏིས་ཏིས་ཉ་ཞིག Don't worry, I'm here to save you. Okay, ད་ང་ཁོ་དེ་བླུག་ར། Oh, there you go. Yeah. You wanna eat? ངས་སི་པྲིང་ཀལ་སྐྱེ་གེ་དེ་ཤ་ག་རེ་མ་འགྲིག་ན་ཁོ་ལ། ཨ་ནི་ང་འདི་ཁོ་ལ་བཀབ་ནས་བཞག་ཡ་ན་ཁོ་འདི་ཁྲག་རོ་ཏིས་ཐོན་ར་གཟུགས་པོ་སྐྱོ་པོ་རོ་ཆགས་ཡོད་ར། Okay. ཁོ་རེ། ཁོ་རེ་དགུ་ཆུ་ཡི་གཏོང་གི་འདུག་དེ་ཟུག་གི་ཡོད་ན་ཁོ་ལ་ང་ཧ་གོ་མ་སོང་། ཨོ་ཁེ་ཨོ་ཁེ། ཁོ་ལ་ངས་ཊ་རའི་བྱེད། ཁ་ཤས་ས། What happened, my boss? དེ་ཟུག་གི་འདུག་དགོངས་དག་དགོངས་དག་དགོངས་དག་མི་ངས་ཁྱོད་འདི་ག་ལ་ཉོ། ཡ། ཚུར་ལྟ་ནས་བསྡད་ན་ངའི་གདོང་པ་མཐོང་གི་རེད་ཁྱོད། Yeah. Better? ངེད་ཀྱི་རྩྭ་བླུགས་ནི་རྩྭ་སྒང་ལ་ཤར་ར་ཁོ། ཨེ་འདྲ་འདྲ་བྱེད་དེ་ཞུ་ཡ། ཨ་ནི་ངེད་ཀྱི་འདི་སྒང་ལ་བླུགས་ཡིན། ཨ་ནི་ད་ཁོ་དེ། Soft. Oh my god, this is perfect for him. ངེད་ཀྱི་ང་ར་ཞི་མི་ལ་ཉོས་ཡོད་ར། ཞི་མི་ལྕེ་འཛུལ་མི་འདུག་ར་ཡ། ངེད་ཀྱི་འདི་ཁ་ད་བཞག་བཞག་ཡིན་པ་འདྲ་བཞིན་ད་ཁོ་ལ་པར་ཕེཀ་ཆགས། I'm so happy. ཨ་ནི་རང་སོ་པའི་ནི་ང་འོ་དེ་ལ་ཡིན། སེམས་ཅན་ནད་པ་འདྲ་བོ་དང་བྱིའུ་ནད་པ་འདྲ་བོ་དང་ཨེ་འདྲ་མཐོང་དུས་སུ་མ་ཤེས་པ་བྱས། ཨ་ནི་རོགས་པ་བྱས་ཊ་རའི་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ང་ཉི་མ་ཨེ་འདྲ་ང་ཡོད་ཤེས་ཀྱི་ཡོད་ད། But ང་སེམས་ཅན་ལ་ང་སེམས་ཁྲལ་དུ་འདུག་ད་ཨེ་འདྲ་འདྲ་བོ་མཐོང་ར་སྙིང་རྗེ་བསམ་གྱི་འདུག་ར། But I don't do much about it, right? ང་རང་ལག་པ་འཆང་ཡ་པན་ཤེས་ཀྱི་འདུག་ར། But ད་རིང་ཨེ་འདྲ་མཐོང་དུས་སྐབས་སུ་ད་ང་ནད་ཆ་མ་སི་ཁ་ལ་ད་ངས་ཁོ་ལ་ཨེ་འདྲ་བཞག་བཞག་ན་ཞི་མི་འདི་གི་ད་ཐུབ་ཚོད་བཏང་སེ་རང་རེད་ཡ། ཨ་ནི་ ངས་ཁྱེར་ནས་སླེབས་ཡིན། སྙིང་རྗེ་གཉིད་བྲོ་དེ་ཤི། Hopefully ཁོ་ཤི་མེད་རྒྱུ་རེད། མ་ཤི་ན་འགྲིག་ས་རེད།